Okay, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ད་ད་ལྡི་ལི་ནས་སྦིར་ནས་མདང་དགོང་དེ་རིང་ཞོགས་ཀས་འབྱོར་རེད། ད་ད་ད་ངས་ཕྱུ་པ་ཅིག་གྱོན་བསྡད་ཡོད། ཕྱུ་པ་དེ་ཕར་ལ་གྱོན་ཡ་རེད། ཚང་མ་མ་སྟོན་པ་བྱེད་རོགས་ཞེ་དྲག་ཞེ་དྲག་ཡང་། Yes. TL པད་མ། ང་ཚོ་ད་ལྟ་དེ་བ་ནས་ཨེག་ཊར་དང་ཨེག་ཊྲེས་འགྲོ་མཁན་ཞིག་རོ། འདི་ག་ཅིག་ཕྱུ་པ་སྦྱིན་བདག་གང་ཟག་ཀྲིང་ཀར་ཧེན་ཌི་ཀྲེཕ་རེད་ལས། ད་འོ་འདི་ཕྱུ་པ་འདི་གང་ཟག་རྗེས་ལ་ཁོ་རང་ཚོ་གྱོན་གྱི་རོ། ཨ་ནི་ངེད་ཀྱི་ཕར་ལ་སྟོན་གྱི་རོ། ཡུ་རོབ་ལ་ང་ཚོ་མུ་བི་ཤོ་འདི་སྟོན་ག་འགྲོ་དུས་ག་ལ་གྱོན་གྱི་རོ། འོ་འདི་དུས་ངེད་ཀྱི་ཕྱུ་པ་ག་འདི་ག་འདྲ་ཡིན་མེད། འོ་འདི་ངེད་གང་ཟག་སྟོན་གྱི་རོ། ང་ཚོ་ཕྱུ་པ་སི་པོན་སར་འདི་ཀྲིང་ཀར་ཧེན་ཌི་ཀྲེཕ་རེད། ཨོ་ཁེ། ཚང་མ་ལོ་ད་ང་ཚོ་ད་ལྟ་རྨ་བྱ་ལ་ཡོད། རྨ་བྱ། རྨ་བྱ་ལ་ནི་གང་ལ་གྱོན་ཡ་སྟོད་ཐུང་ཅིག་སི་པོན་སར་བྱས་སོང་། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ད་ལྟ་ང་དང་ཤེས་རབ་པད་མ་ང་ཚོ་གསུམ་གྱོན་ཡ་རེད་རོ། ཕར་ལ་གྱོན་ཡ་ཡིན། ད་ལྟ་ང་ཚོ་རོ་ཊེ་ཌམ་ལ་གྱོན་ཡ་རེད། ཕིལམ་ཕེ་སི་ཊི་ཝལ་ལ། ཨ་ནི་ཁྱེད་རང་ཚོ་ང་ཚོ་ཅིག་ག་དེ་ག་དེ་ཡིན་མིན་འོ་དུ་དུ་ཕར་ལ་རོ་ཊེ་ཌམ་ག་ཚོ་བི་ཌིའོ་བཟོས་ར། འོ་དུ་དུ་སྟོན་འོ་ར། ཨ་ནི་དེ་ཚོང་ཁང་དེ་ག་རང་རེད། ཁྱེད་རང་ཚོ་ཆུང་མ་སླེབས་པ་ཡིན་ན་རྨ་བྱ་བ་ཆེ། དེ་འདི་བུ་མོ་བ་ཅིག་རེད་ཤག་ཁྱེད་རང་ཚོ། ད་འདིར་དེ་རྨ་བྱ། བུ་མོ་བ་ཅིག་མང་པོ་འདུག་ར། གའུན་ཊའིབ་འགྲོ། འདི་བུ་བ་ཅིག་ཡང་འཇུ་དེ་དོ། བུ་བ་ཅིག་ཡང་འཇུ། བཟོ་ལྟ་དེ་ཚོ་སྙིང་རྗེ་མོ་འདུག་ཡ། རྗེས་ལ་ངས་གྱོན་གྱི་ར་ཁྱོད་ཚོར་སྟོན་གོ། འདི་ཨེམ་ཊི་ག་ཅི། ཨེམ་ཊི་གི་ནང་པ་ཕྱི་མ་དེ་ག་རང་ཡོད། འོ་དེ་ག་རང་ལ་འདུག་ང་ཚོ་ལེཕ་སའིཌ་ལ་འདུག་ཡིན་ནི་ཕར་འགྲོ་བ་ཡིན་ན་ལེཕ་སའིཌ། ཕར་ཚུར་ཚུར་སླེབས་ན་རའིཊ་སའིཌ། ཆེན་པོ་དཔེ་རེད་ཡོད་ཁྱོད་ཚོ། དེ་ལ་གོས་ལོག་དེ་ཚོ་དེ་བྷྲེན་ཌི་རང་རེད། རྨ་བྱ་བྷྲེན་ཌི། ཨ་ནི་ཁྱོད་ཚོ་དུག་ལོག་དེ་ཞིག་ཡུ་ནིག་ཡོད་རེད་རོ། ཤ་ཚང་མ་འདུག་ཁྱོད་ཚོ་རྗེས་ལ་ལྟ་དང་རོ། ཁེ་ཡས། All right. ཨ་བུ་ངོ་མ་ཁྱེར་དགོངས་པ་ཚོམ་དེ། Thank you. All the very best. སྦྱིན་བདག་སྦྱིན་བདག་མོ་རང་རེད། She is the owner. He is the owner. She is the owner ལེ། That's what he said. Okay. Okay. ད་དེ་ང་ཚོ་ཕར་ལ་རོ་ཊེ་ཌམ་ལ་གྱོན་འདུག་ག་ལ་ནི་སྟོན་དགོས་ར། ག་རེ་ཨ། ནང་ལོགས་ག་དེ་ག་དེ་ག་ Thank you, thank you so much. I wish all the very best to you guys. Alright, thank you. All right, ཚང་མ་ལོག་ད་ལྟ་ཞུ་ཞུ་དེ་བརྒྱད་དང་ཕྱེད་ཀ་རེད་ཤག་ཨ་ནི་ད་ཕའི་ནལ་ལི་ཨེར་པོར་འགྲོ་ཡ་རེད། ཨ་ནི་ཁ་སང་ང་ཚོ་ཀྲིང་ཀར་ཀྲིང་ཀར་ལ་ང་ཚོ་ཕྱུ་པ་ལེན་ཡ་ཡོད། འོ་དེ་ཕྱུ་པ་དེ་ཅིག་བྱས། ཨ་ནི་རྨ་བྱ་རྩ་ནས་གང་ལ་གྱོན་ཡ་ཅིག་ཁ་སང་ཁྱོད་ཚོ་ལ་སོགས་བི་ཌིའོ་ནང་ལོགས་ལ། ངས་བི་ཌིའོ་ནང་ལོགས་ལ་སྟོན་སོང་། འོ་དེ་ལས་ཀ་བྱས། ཨ་ནི་ངས་བསྟན་འཛིན་བེག་ཡོད་ར། འོ་དེ་ཡིན་ན་ཡང་བེག་ཅིག་རྔན་པ་སྤྲད་སོང་ར། དེ་གང་ཟག་ངེད་ཀྱི་ཕར་སླེབས་འདུག་ག་ལ། ཨ་ནི་ངས་སྟོན་དགོས་ར། ཨན་བོག་སིང་བྱེད་དགོས་ར། ཨ་ནི་ག་རེ་ག་རེ་འཁྱེར་ཡོད་མེད་ང་ཚོ་ཡི། ཨ་ནི་ད་ཁོང་ཚོ་ཡི་ཕར་ཕྱིན་གྲ་སྒྲིག་བྱེད་དེ་ཤག་ད་ལྟ་ང་ཚོ་ཕར་ཨེར་པོར་ལ་འགྲོ་ཡ་ཡིན། ཡ། ཨ་ནི་ད་ལྟ་ང་ཚོ་ཁ་ལག་དེ་བློ་གསལ་གླིང་གི་བློ་གསལ་གླིང་ལ་དེ་དོ་ཁ་ལག་ཟ་ས་ཞིག་འདུག་དེ་བྷྲེག་ཕ་སི་ཊི། འོ་དེ་ཟ་ཡི་རོ། ཞིམ་པོ་བྱུང་སོང་། ནས་སྒོར་མོ་150་རེད་ཤག་ཁེ་པོ་དཔེ་རེད་ཤག་དབང་ལྡན་རྒྱལ་ས་རྩ་དེ་ག་རང་། འོ་ད་ད་ལྟ་པེ་ཀིང་ཚར་ཚར་སོང་། ད་ད་ལྟ་མར་འགྲོ་ཡ་ཡིན། ཨེར་པོར་ལ་འགྲོ་ཡ་རེད། ཨ་ནི་ཚང་མ་ལོ་ད། ཡ། ཨ་ནི་ཁ་སང་ཅིག་བི་ཌིའོ་མང་པོ་ཞུ་བྱས་ར་མ་ཨེམ་ཊི་ནང་ལོགས་མདང་དགོང་ཞོགས་ཀས་ལེན། མདང་དགོང་ཞོགས་ཀས་ལེན་ད་དེ་རིང་ཐོན་འགྲོ་ཡ་ར། ཁ་ལ་ང་ཁ་སང་ལས་དེ་ཁ་ལ་ཅིག་ད་ལེཊ་ལས་དགོས་དེ་ལེཊ་ཆགས་སོང་བ། ལས་ཡ་ལ་ཁ་ཅིག་ལ་ནི་ཁ་སང་ནས་དྲག་མ་སོང་བ། ད་དྲག་ཅིག་ཆམ་པ་དེ་མིད་པ་དྲག་བསམ་ན་ཡང་ཆམ་པ་ན་སོང་ཡོ། འོ་ཡང་དེ་ཆམ་པ་ན་ཡང་དེ་ལ་ཡང་ཉི་མ་ཁ་ཤས་ཤིག་སྡོད་དགོས་ཐུག་སོང་། ཨ་ནི་ཕའི་ནལ་ལི་ཁ་སང་ཁེ་ཉིན་དགོང་དག་ཐོན་ཡིན། ཁ་སང་ཞོགས་ཀས་འབྱོར་སོང་། མདང་དགོང་དེ་ལ་འབྱོར་སོང་། ལས་ཀ་དེ་ཚོ་བྱས། དུག་ལོག་འཁྱེར་དེ་ཚོ་འཁྱེར་ཚང་མ་ཕྱིན་པ། ད་ཕའི་ནལ་ལི་ད་ང་ཚོ་འགྲོ་ཡ་རེད། ཨ་ནི་ངའི་རོགས་པ་དེ་ཚོ་སྟོན་དགོས་རེད་བ། ང་ཚོ་དེ་ཡིན་མ་ད་ལྟ་ག་དེ་ནང་མི་གསུམ་མ་ཟིན་མེད་ཡིན་པ། ཨ་ནི་ཨེར་པོར་ལ་ཁོང་ཚོ་གཞན་པ་དེ་ཚོ་ཐུག་གི་རེད། ཨ་ནི་སྟོན་གི་སྟོན་གི་ཆུ་བོ་ཚང་མ་ལོ་ཚེ་རིང་ད། ཕའི་ནལ་ལི་རོ་ཊེ་ཌམ་ལ་མཇལ་ཡོང་ཚང་མ་ལོ། མེན་སི་དང་པོ་ང་ཚོ་ཨེམ་སི་ཊར་ཌམ་ལ་བབས་པ་རེད། ཨེམ་སི་ཊར་ཌམ་ལ་བསྡད་ཡ་རེད་ཉི་མ་གཉིས། ཨ་ནི་ང་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་ཆུ་རོ། ཨོ་རའིཊ་ཚང་མ་ལོ་ཚེ་རིང་། ཨ་ནི་ད་ད་ལྟ་ཕ་ལ་ཨ་ནི་སི་ཡུ་ཡུ་རོབ་ངས་ཅིག་ད་སབ་སི་ཀ་རའི་བར་ཡོད་ར་མང་པོ་ཅིག་ང་ཚང་མ་ལོ་ཐུག་པའི་རེ་བ་ཡོད་ལེ། ང་ཚོ་ཨི་མི་གི་རེ་ཤན་པ་སི་ཟེར་ད་ང་ཚོ་བོར་ཌིང་འགྲོ་བསྡད་ཡོད། ང་ཚོ་བ་ཝན་འདྲ་དེ་ཤི། ད་པད་མ་ཀུ་ནི་པད་མ་དང་ཤེས་རབ་སླེབས་བསྡད་ཤག་ཚ་བ་ཚ་བོ་དེ་གི་ཀོཊ་པི་ཤེས་པ། ཨི་མི་གི་རེ་ཤན་ལ་སྐར་མ་50་བཀག་ཤག་འགོ་ཚུགས་མི་འདུག་ཨའི་སི་དེ་ལ་ཡང་མི་ཆེ་ལ་སྐད་ཆ་འགྲོ་ཁྲིད་སོང་། ཨ་འགྲིག་ལམ་སང་། Yeah, let's go. Yeah, TC, let's go. TC. Yeah. ད་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་འདུག་དུས་ཚོད་ཞེ་དྲག་མི་འདུག་གཞན་པ་ཏིས་ཅིག་ས་ཡ་ལ་བདེ་བོ་སོང་སྟེ་དེ་ར་མ་ཚད་འགོར་སོང་ཟེར་ཅ་ལག་འོ་ར། བེ་གེཇ་སྐོར་ང་ཚོ་མང་པོ་སྤེལ་རོགས། འོ་དེ་སྐོར་ལ་ཞུ་དགོས། ཨོ་ཁེ། ད་ང་ཚོ་ཕའི་ནལ་ལི་འགྲོ་ཡ་རེད། ད་ང་ཚོ་ད་ལྟ་གནམ་གྲུ་སྒུག་བསྡད་ཡོད། བོར་ཌིང་གི་ད་བོར་ཌིང་བྱས་ད་ལྟ་དེ་བཞིན་ཡོད། ཤི་མ་ཤི། གོམ་པ་ཤི་མ་ཤི་རྒྱག་འོག་ཏུ་ཡོད་མོ་གོམ་པ་རྒྱག་འོག་ཏུ། ང་ཚོ་འགྲོ་ཡ་ད་ང་ཚོ། Very excited, very excited to land in Europe. ཤེས་རབ་གཅིག་ལ་ཤེས་རབ, how are you feeling? बार बार बच गए हम। ད་ནི་གོ་མ་ནི་འགོ་ཚུགས་པར་ད་ག་དེ་འགོ་ཚུགས་ཚར་རེད་བསམ་ད། It's just beginning ར་རེད་མ་ར་ཨ་བུ། ད་བ་ལེ་ར་ད་ག་འདྲ་དུ་ཕི་ལིང་འདི་རེད། ད་གོ་མ་ནི་སེམས་པ་ལྷོད་ལྷོད་བྱས་ད་ཚང་མ། ད་ཨེམ་སི་ཊར་ཌམ་བབས་ར། ད་བབས་ད་དེ་ཁབ་ཏུ་བབས་ད་དེ་སིང་ལར་ད། ཁོང་ཚོ་གང་ལ་འདུག་ད། ད་དེ་ང་ཚོ་ཀོལ་བྱེད་དུས་ཨ། ལཱ་སི་ཀོལ་ལ་ཡོད་དུས་ང་ཚོ་ད་ཨོལ་རེ་ཌི་བསྡད་དུས། ཨོ་ཁེ། ཚིན་ཐ། ངས་བི་ཌིའོ་སྟོན་གི་སྟོན་གི་ཆོག་ར་ཁྱེད་ཚོ། ང་ཚང་མ་ལ་ཕར་མཇལ་ཡོང་། See you in Amsterdam. ཨ་ནི་སབ་སི་ཀ་རའི་བར་མང་པོ་ཐུབ་པའི་རེ་བ་ཡོད། འོ་དེ་འདྲ་རེད། ནི་ཨེག་སའི་ཊིང་དཔེ་འདུག་བ། ད་ཕར་སི་ཊི་ཊའིམ་ཨེ་ནི་རུ་ཞིག་འགྲོ་རེད། ད་ཕིལམ་ཕེ་སི་ཊི་ཝལ་དེ་ང་ཚོ་ཏ་རིག་རོ་ཊར་ཌམ་ལ་ཏ་རིག་1་ལ་ཕར་འགྲོ་ཡ་ཡིན། ད་ལྟ་ང་ཚོ་ཉི་མ་གཉིས་གསུམ་ཨེམ་སི་ཊར་ཌམ་ལ་བསྡད་ཡ། གནམ་གྲུ་དེ་ཨེམ་སི་ཊར་ཌམ་ལ་བབས་དགོས་རེད། ཡ་དེ་ངས་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱུང་ཚང་མ་ལོ་ཚེ་རིང་། ཁ་ལག་ཟ་དུས་ཁ་ལག་འདི་ཁ་ལག་ཐེངས་མ་གཉིས་པ་རེད། ཁ་ལག་ཐེངས་མ་གཉིས་པ། ད་བབས་ཚར་ཡིན། ད་བབས་ཚར་ཡིན། བབས་ཚར་ཡིན། ཤེས་རབ། As per law, Nepal international མ་རེད། རེད་རེད། ཨིན་ཊར་ནེ་ཤ་ནལ་རེད། འདི་ལས་མི་ད་རྒྱ་གར་དང་འདི་པ་ཏྲ་ར་ལེ། ད་ག་ཙམ་ད་ག་ཡ་མ་དེ་ཡང་སིང་ལ་གི་འདུག་ལེ་རེད། དེ་ཡང་སིང་ལ་གི་འདུག་ལེ། བབས་སོང་ལེ། ཨེམ་སི་ཊར་ཌམ་བབས་སོང་། ར་བབས་སོང་ར་ད། ཝའི་ཕ་ན་ལེན་ས་ད་ཚོད། དེ་ཝའི་ཕ་ལེན་ས་ད་དེ། ད་བབས་སོང་ད། བོད་སྒོར་གྱི་སྐད་པ་ན། ཆུ་ཚོད་9། འདི་གང་ནས་30 minutes delay བྱས་སོང་། ཌི་ལེ་བྱས་སོང་། ནས་ཡང་མི་སྐྱིད་པོ་བྱས་སོང་། ཁ་ལག་དཔེ་ཡག་པོ་སྤྲད་སོང་། ཁ་ལག་ཟ་པི་ཛ་ལྟ་ཕྱིན་ལྷག་དམིགས་བསལ་གྱི་ཨེ་ཧོ་སི་ཊེས་དེ་ཡིན་གྱི་ཤེབ་ལ་ང་ཚོ་ལ་དཔེ་ཞུ་ཤིས་ལྟ་ཡག་ཤེས་ལ་ད། ཁོ་ཚོ་སིཊ་ཞུ་སྒྲོན་སེ་མོ་ཊར་ལ། ཁོ་ཚོ་སིཊ་བ་ལ་ཡ་ཡག་པོ་ཤིས་ལ་སོང་། ཡག་པོ་སྟོན་དུས་ཆོག་ར། Air India, thank you. བོ་ནི། བོ་ནི་ད། Air India གཅིག་པོ་སྒྲོན། Air India། ང་ཚོ་དགོང་དག་ཆ་ཚར་རེད་ཡ། དགོང་དག་ད་ཆ་ཡ་ཡིན་རོ། ད་ལྟ་ཆུ་ཚོད། ད་ལྟ་ཨེམ་སི་ཊར་ཌམ་ཆུ་ཚོད་7་པ་ཟིན་ཚར། 7་པ་ཟིན་ཤག 7་པ། རྒྱ་གར་ཡོད་ཆུ་ཚོད་12་ཡོད་ཚར། ཨོ་ཁེ། ད་ང་ཚོ་དེ། Bag good bag. བེག་ལ་སྒུག་བསྡད་ཡོད། ད་ལྟ་རང་ཨི་མི་གྷི་རེ་ཤན་པཱས་བྱས་ཡིན། ད་ལྟ་རང་ཨི་མི་གྷི་རེ་ཤན་ཚར་སོང་། དྲི་བ་ཁ་ཤས་ཤིག་དྲིས་སོང་། ལན་ཁ་ཤས་ཤིག་བརྒྱབ་ཡིན། ཚར་ཤག་འདི་ཆེན་པོ་དང་། Yeah, yeah. All right, all right. ད་ང་ཚོ་དེ་ད་ལྟ་ཞིག་ད་ལྟ་ནང་ལོགས་ལ་ཨེར་པོར་ཊི་རང་རེད་ད། ཨ་ནི་ཁོ་རང་ལེན་ག་སླེབས་ཤག་ཕོ་གསར་ཁོ་རང་ལེན་ག་སླེབས་ཤག་ཁོ་རང་གཉིས། བཀྲ་ཤིས་བདེ་ལེགས། ཁོ་རང་གཉིས་བི་ཌིའོ་བཏང་གི་རེད་ཤག་ང་ཡི་ཁོ་བ་ཅིག་བི་ཌིའོ་བཏང་གི་རེད་ཤག་ང་ཡི་ཅེ་བ་ཅིག་བི་ཌིའོ་བཏང་གི་རེད། མི་ཡོང་ང་སླེབས་ཤག་ཁོ་ལེན་ག་སླེབས་ཤག་ཉིན་གཅིག་ད་ང་ཚོ་དེ་ལྟར་ཁོ་ད་ལྟ་ང་ཚོ་ད་ག་པར་འགྲོ་དགོས་ཡོད་མེད་དེ་ལབ་རེད་ལབ་དགོས་རེད། ད་ཊེན་སི་ཊེ་ཤན་ག་ན་འགྲོ་དགོས་ཡོད་མེད། དེ། ཨ་ལེ་ཊི་ཀེ་ཊི་ལྟོ་ཡ་དོ་དེ་ལ། ཊི་ཀེ་ཊི་ལྟོ་བ་འདུག་བྱས་ད། ང་ཚོ་ལྟོ་ཡ་རོ། ཊི་ཀེ་ཊི་ལྟོ་བར་དོ་ཁོ་རེད། Card में सिर्फ तीन। ཀེཤ་ལྟོ་བ་མེད། सिर्फ एक बार भी तो रहा, फुल कैश थे। ག་རེ་ཀར་ཌི་ང་ཀར་ཌི་ལེན། ཀར་ཌི་མེད་ཡ། ད་ལྟ་སེན་ཊྲལ་ཨེམ་སི་ཊར་ཌམ་ལ་བབས་པའི་ཊེན་ནང་སླེབས་པ། ཊེན་ནང་། ཊེན་ཡག་པོ་འདུག་ཊེན་ཡག་པོ་འདུག་ད་དེ་ཕ་ཡི་ཏིས་གནམ་གཤིས་གྲང་མོ་འདུག་ཅ་ལག་མང་ཅིག་ཁྱེར་ཡོད་རེད། འོ་ང་ཚོ་དེ་ཨེམ་སི་ཊར་ཌམ་ལ་དེ་ལ་ང་ཚོ་སེན་ཊྲལ་ཨེམ་སི་ཊར་ཌམ་ཁོ་རང་ལ་ང་ཚོ་རུམ་ཉར་ཡོད་དེ་ཡ། འོ་དེ་ཅིག་འགྲོ་ཡ་ཡིན། འོ་དེ་དེ་ཆུ་བོ། ཨ་ནི་ཡུ་རོབ་ཀྱི་མེ་ཊྲོ་སི་ཊེ་ཤན་དེ་འདྲ་རུ་རེད་ཤག་ད་ལྟ་ནག་ཁུང་རེད་ཤག་ཞིག་པ་ཁ་ཆེ་མི་འདུག་དེ་འུ་འགྲོ་རེད་ཤག་ཊེན་ནི་འདི་འགྲོ་འདུག་ ཨོ་ཁེ། དེ་ད་ཕའི་ནལ་ལི་ཕྱི་ལོགས་ཐོན་སོང་། ད་མེ་ཊྲོ་སི་ཊེ་ཤན་ཊེན་ནས་མར་ཐོན། དཀོན་མཆོག་གསུམ་ཐོན། དང་པོ་ཐོན་ལ་ཅིག་ཁར་སོང་། ཡང་བྱས་མ་བྱས་ཟེར་ལ་ཁོ། ད་རེས་ཨོ་སི་གྲང་མོ་འདུག་ཨོ་སི་གྲང་མོ་འདུག་གདོང་པ་དེ་ཚོ་ཆག་སོང་བས། གདོང་པ་འདུག་ཅག་ཨ་ཆུ་ཆུ། ལེ། ཝའོ། ཡུ་རོབ། ཨེམ་སི་ཊར་ཌམ། ཨེམ་སི་ཊར་ཌམ་ཕབ་སོང་། ཨེམ་སི་ཊར་ཌམ། བ་ཛ། ཨེམ་སི་ཊར་ཌམ་བ་ཛ་མ་བའི་ཐོན་སོང་ད། ད་འགྲོ་དེ་དེ་ང་ཚོ་དེ་ནི་འོ་དེ་དེ། ཝ། བྱང་སའིཌ་འདི་ཊ་ནལ་རེད་དོ། ཊ་ནལ་འགྲོ་ཞེས། ཨོ་ལེ་ཧེ་ལེ་འགྲོ། ཨ་ཤི་ན་ཏྲ་མོ་སྟེ། ཚ་བའི་དུས་དེ། ང་ཚོ་ད་རྡོག་རྡོག་མ་ཐོན་སྐོར་ད་ཐོན། བ་ཛ་ལེན་འགྲིག་གོ་ར། བ་ཛ་ལ་མ་ཐོན་ཐོན་ཐུབ་བྱས་ཐུབ་འདུག་ཨོ་ཁེ་ཨོ་ཁེ་རེད། ང་ཚོ་ཕར་སླེབས་པ་ནི་འདི་ཕལ་ཆེར་ང་ཚོ་ཕར་སླེབས་ད་ལྟ་ནི་འདི་ཆེ། ད་འདི་ཡོད་སྟེ། ད་འདི་སའིཌ་ལ་བ་ཛ་རེད་ཤག་བ་ཛ་ལ་འོ་ར་ད། དེ་ཁྱེད་ཉོ་ཞུ་འདུག་ད། ཨ་རེ། ཊེན་ཆུང་ཆུང་དེ་མེ་ཊྲོ་དེ་དེ་ག་རང་འགྲོ་འདུག་གི། མེ་ཊྲོ་ནི་དེ་ག་རང་འགྲོ་འདུག་ཁྱེད་ཉོ། ཨ་ནི་བིག་ཊོ་རི་ཡ་ཧོ་ཊེལ་འདུག་དེ་ལ་ཆུ་འདུག་ཁྱིམ་ཉོ་གོ་ད། ཁྱིམ་ཉོ་གོ་ད། ཁྱིམ་ཉོ་གོ་ད། དེ་ནས་གྲང་མོ་འདི་ད་འོ། གྲང་མོ་སུ་གྲང་མོ་སུ། ཁ་ལས། ཨ་བོ། Okay, let's grab our bag. འགྲོ་འགྲོ། བེག་གི་བེག་སུ་སུ། Yep, bro. དེ་ཡང་ཅོ། དེ་ཡང་ཅོ་ཆུང་པོ་ཞུ་ཞུ་དུ་དེ་ལ། ང་ཚོ་གོམ་པ་ཅན་དེ་དེ་བ། ང་ཚོ་ཕར་ཕར་འགྲོ་དུ་ཤོག་ཕར་ཕར་འགྲོ་དུ་ཤོག་ཨ་ནི་གཅིག་ལ་བི་ཌིའོ་མཉམ་དུ་ཅ་ལག་ཁྱེར་དེ་ར་བི་ཌིའོ་བཟོ་ཐུབ་མི། ད་ང་ཚོ་ད་ལྟ་རུམ་ལས་མར་ཐོན་ཡིན། ད་ལྟ་ང་ཚོ་ཁ་ལག་ཟ་ག་འགྲོ་འདོད་ཡོད། དེ་ཨེམ་སི་ཊར་ཌམ་ལ་ཡོད། ཨེམ་སི་ཊར་ཌམ་ལ། ཨ་ནི་དེ་ལ་ད་ཁ་ལག་ཟ་ས་འདུག་ཀོ་ཧྥི་འཐུང་ས་འདུག་ག་རེ་བྱེད་ཀྱི་རེད། ད་ཁ་ལག་ཟ་ས་དེ་ཝ་ཕལ་སི། དེ་ཁོ་གཉིས་བསྡད་འདུག་དེ། ངོ་གེ་གནམ་གཤིས་གྲང་མོ་ཨ་སིམ་སིམ་ཟེར་རེ་སྐོར་བྱོས། དེ་ཕུཊ་བོལ་རྩེ་དེ་ཤག་སྐྱིད་ཉོ་འདུག་ད་དངོས་གནས་སྐྱིད་ཉོ་ཁོ་འདུག་ད་ང་ཚོ་ཨེམ་སི་ཊར་ཌམ་ད་ང་ཚོ་དེ་ས་དེ་དཔེ་སྐྱིད་ཉོ་ཁོ་འདུག་བྲོ་བ་ཆེན་པོ་བེད་འདུག་ཡ་དེ་ཞིག་ད་ང་ཚོ་ཨ་རི་ད་ཨེམ་སི་ཊར་ཌམ་གི་ནེག་ཕ་སི་ཁ་ལག་ཟ། Walk to work ལ། ཨ་ནི་ཞེ་མི་ལ་ལ་ཐེང་ཀིའུ་ལ། ང་ཚོ་ནེག་ཕ་སི་ཁ་ལག་དེ་ཞེ་མི་ལ་ཞེ་ད་དེ་སོ་ང་ཚོ་ནང་ས་ལ། Walk to work, walk to work. བཀྲ་ཤིས་བདེ་ལེགས། ཡ་ད་ང་ཚོ་དེ། こんにちは。 ཚང་མ་ཚང་མ། こんにちは。 ཞེ་མི་ལ་ཞེ་ད་དེ་སོ་ཁ་ལག་ད་ལྟ་ཞེ་མི་ལ་ང་ཚོ་འུ་དེ་བྱེད་པ་ཕིག་ཨབ་བྱེད་སོང་། ཨེམ་སི་ཊར་ཌམ་གི་ཁ་ལག་དང་ཤོས་དེ་ད་དེ་ཡིན་ཡ། This what I ཞུ།